Hello everyone, welcome back to my YouTube channel. ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཚང་མ་ལོ། Happy Losar to everyone. ཨ་ནི་ལོ་གསར་བ་དེ་ལ་བྱ་བ་ལམ་འགྲོ་དང་ནད་མེད་ཚེ་རིང་ཡོང་བའི་སྨོན་ལམ་མང་པོ་ཡོད། ཨ་ནི་ཁྱེད་ཚོ་ཚང་མ་ལོ་གསར་ལ་སྐྱིད་པོ་བཏང་བསྡད་ཡོད་པའི་རེ་བ་ཡོད། So ད་དེ་རིང་ཡ་ལོ་གསར་ཚེས་པ་1་ཡིན་དུས་ཙམ་པ་ར། ཨ་ནི་ལོ་གསར་ཚེས་པ་1་ལ་ག་རེ་ག་རེ་བྱེད་ཀྱི་མེད། ང་ཚོ་ཡ་ག་རེ་ག་རེ་བྱེད་ཀྱི་མེད་ཡ། ད་ཞུ་ཁྲ་གི་འོ་འདྲ་ད་བྱེད་ཀྱི་མེད་ར། ཡིན་ན་ཡང་ག་རེ་ག་རེ་བྱེད་ཀྱི་མེད་ཁྱེད་ཚོ་ལ་བསྟན་ཡོང་གོ། ཨ་ནི་དེ་རིང་ཉིན་གུང་རྒྱབ་ལ་ར། ཨ་ནི་ཅོ་ཅོ་ཁོང་ཚོ་སུད་སི་ནས་ཚུར་སླེབས་སྐོར། ཅོ་ཅོ་དང་ཨ་ཅག་ཁོང་ཚོ་ཡ་དེ་བས་ལེན་ག་འགྲོ་གི་ཡོད། So ད་ད་ལྟ་ཡ་ལངས་གྲ་སྒྲིག་བྱེད། ཨ་ནི་ག་རེ་ག་རེ་བྱེད་ཀྱི་མེད་ཁྱེད་ཚོ་ལ་བསྟན་གི་བསྟན་གི་བྱེད། Okay, let's go. འདྲ་སེ་བྱེད་རོགས་གནང་ཚང་མ་ལོ། ད་ལྷ་ས་རང་གི་སང་ག་བ་ལི་དེ་ཆགས་མི་ཐུབ་མི་འདུག་ར། ངའི་སྤྲོ་སྣང་འདི་སླེབས་ཐུབ་འདུག་ད། ལོ་གསར་བཟང་ཅོ་ཅོ་པོ། ལོ་གསར་བཟང་། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་འདྲ་སེ་ཟ་དུས་ཡོད་ད་ད། ཚང་མ་ལ་ལོ་གསར་ཚེས་པ་1་ལ་བཀྲ་ཤིས་བདེ་ལེགས། ཨ་ནི་ལོ་གསར་བ་དེ་ལ་བྱ་བ་ལམ་འགྲོ་དང་ནད་མེད་ཚེ་རིང་ཡོང་བའི་སྨོན་ལམ་ཡོད། ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་བཟང་ཚང་མ་ལོ། འདྲ་སེ་བྱེད་རོགས་གནང་། ང་ལ་འདྲ་སེ་བྱེད། ད་དེ་ང་འདྲ་སེ་ཟ་དུས། ཆང་གི་ཞིག་བྱེད་དེ་ཆང་གི་ཆང་གི། དེ་ད་ཆང་གི་ཆང་གི་ཉེ་བའི་ཆང་གི། ཞིམ་མདོག་ཞུ་ཆ་ཤ་ད་ཚང་མ་ལོ། ཧུ། ད་ཆ་བ་གི་མ་ལ་ཅོ་ཅོ་ཁོང་ཚོ་ལེན་ག་འགྲོ་དེ་ཡོ། ལོ་གསར་ཚེས་པ་1་ལ་དེ། མི་ལེན་ག་འགྲོ་དེ་ལ་ཅ། དེ་ཅོ་ཅོ་ང་གཉིས། ཨོ་ཁེ། ད་ག་ད་ལི་ཡོང་ལེ་ཚེ་ཡིན། ཅོ་ཅོ་ཁོང་ཚོ་ག་ད་ལི་ཡོང་ལེ་གོ་རེ་ཆེ་ནི། ངའི་བུ་སུ་ནོ་ཏི་སི་གཉིས་ཤོ་ད་ལང་ག་ལེ་དེ་སོ་བ་བི་ཌིའོ་ལོ་རྒྱ་ར་མ་སོང་ད་དེ། ཅོ་ཅོ་ང་གཉིས་དེ་ལ་ལ་ཚ་ཡིན། ད་དེ་གང་ངོ་རེ་དེ་ར་དེ་ཁོང་ཚོ་དེ་ལ་ལེ་ཡིན་མོ་རེ་ཆེ། ད་དེ། ང་འགྲོ་ང་འགྲོ་བེ་བེ་མོ་རེ་ཤ་ཆེ། ད་ཅོ་ཅོ་ཁོང་ཚོ་ད་ལེ་དུས་ཚོད་དེ་འདུག་ནི་ང་ཚོ་ནི་ཡང་འགྲོ་ལེ་མི་འདུག་ང་ཚོ། ཀོ་ཧྥི་ཅིག་དང་། སྟར་བག་སི་ཀོ་ཧྥི་ཅིག་དང་ཞིག་ད། ཧ་ལ། དེ་ཀོ་ཧྥི་རག་སྟ། ད་ཀོ་ཧྥི་དེ་བཏུང་། ཅོ་ཅོ་མ་དེ་ངོམ་སོ་དོན་དེ་ལ་ཤ་ཟ་ལ། ཡ། ད་དེ། མི་ཚང་མ་ལེན་ཚར་ཡིན་ཅེ། མི་ལེན་རྒྱུ་ཚང་མ་ག་འགྲོ་མི་འདུག་མི་མི་འདུག་ཡིན་ལ་ཅ་ཡོ། ད་དེ། ད་ང་ཚོ་ནང་དུ་ཊི་ཀེ་ཊི་དུ་བ་ལ་འགྲོ་གི་ཡོད་ཅེ། ཁོང་ཚོ་ཊི་ཀེ་ཊི་ཏོ་ར་ང་ར། སྐད་ཆ་ཏོ། འདི་ད་སྡུག་པོ་འགྲོ་འབྱོར་དང་དགོས་དེ་ཡོད་ད། ཕ་ད་ནི་འདི་ལས་ཞིམ་པོ་དེ་ལས་ཞིམ། ང་ནི་ང་ཚོ་ག་ཚོད་དེ་ཅན་པ། འགྲན་བསྡུར་བྱེད་པ། དེ་ཤེས་ནི་བི་ཟི་ཆན་དེ་དོ། ང་ནི་ང་ཚོ་འགྲན་བསྡུར་བྱེད་ནི་ཅིག་ས་ཁ་ཚ་བོ། དེ་ཚོ་ལ་ཚང་ཚོ་ལས་ད་ཤི་ག་ཉོ་ནང་གོ། ཡང་ད་ཤི་ད་ཆུ་ཤུ། གང་གཏོར་མ་ཅིག་གི་གང་དེ་ལ་དུ་ཨ་ལ། ང་དེ། ང་ནི་སོ་སོ་ཆོས་སུ་སྒོ་ཁྲིད་ནས་ཀེག་ཏུ་བྱེད་ལ་ཅིག་ང་ལ་ད་དེ་ཀེག་བྱིན་པ་ཧོ་ཏུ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 ། ཨ་ནི་དགེ་ཕྲུག་དེ་ཚོ་གི་འདུག་སེ་བཏང་དེ་རེད། ཡ། གང་དེ་རྒྱགས་པ་ཞིག་བཏུང་དེ་རེད་ཤག་དེ་ལ་རྒྱགས་པ་ཞིག་དེ་ཤག་ད། ང་ནི་བཏུང་དེ་ང་། དཔེ་ཞིམ་པོ་རེད། བུ་ཊན་མི་འབོར་སྐྱོ་ཤོས་རེད་དོ། དཀོན་མཆོག་མི་འབོར་ཉུང་མ་རེད་མ། ཨེ་ཉུང་ཉུང་། ཨ་ཁྱེད་སྐྱོ་ཅིག་སྐྱོ་ཅིག་སྐྱོ་ཅིག་དེ་འདྲ་ད། མི་འདུག་བོད་པ་ག་ཚོད། ད་དེ་ཕ་ཡུལ་ག་ཆེན་ཆེན་འོ། དེ་གྲོང་ཆེན་ཡིན་ན་དེ་ལ། དེ་ཤ་ཡོད་ཅིག་དེ་ཤ་མེད་རེད། ད་ད་ལྟ་ཤ་མེད་དེ་ཕི་དེ་ཐོན་བཞིན་པ་རེད་ཤག་བོ་ར་རྒྱབ་ད་བས། Oh my God. ཚང་མ་དེ་སྤུན་ཀྱག་ཚང་མ་བི་ཟི་ཆགས་ཤག་ད། ཀ་རོ་པ་ཏི་ཆགས་འདུག་ད་དེ་ད་ཚང་མ། ཉེན་ཁ་འདུག་མེ་ཏོག་ཅིག་ནས་ཡང་འདི་ལ། དང་པོ་ག་རེ་རག་སོང་། ཁྲི་གཅིག་དང་འདུག་ད་ཁྲི་གཅིག་ད་དེ་བས་ཁྲི་བཞི་རག་ཆེ། ཁྲི་བཞི་མ་རག་ན་1000་རག་ཡ། ད་ཞལ་ལག་མཉེས་པོ་གནང་གོ་ཚང་མ་ལོ། ད་ཞལ་ལག་གནང་ཉེ་དེ་ཚོ་དེ་འདྲའི་རུ་རེད་ཤག་ད། ཞལ་ལག་མཉེས་པོ་གནང་བྱུང་། ཞིམ་པོ་ཞེ་དྲག་བཟོས་ཤག་ག་མ་བྱན་རྣམ་པ་ཡང་ཐུགས་རྗེ་ཆེ། ང་ཚ་ཡོད་ཡོད་འདུག་ཡོད་ཡོད། གཙང་མར་བསྟན་ད། ས་ལ་རེད་དོ་འདི་ཁྱོད་ཡིན། ཨ་ལོ་ད། སྐྱེ་བ་ད་ད། ཡ་ད་དེ་སུས་པ་ཅི་ད། ད་དེ། མ་ཤར་དེ་ང་ཉོ། ཨ་མ་དེ་ཡང་། ཨོ། ད་ང་ཚོ་དེ་ལ་གོམ་པ་རྒྱག་ག་ལ་ཡིན་པ་པ་གང་ལ། ཨ་ནི། ད་ད་གིན་ནི་མི་སེ་བི་ཌིའོ་རོ་རྒྱག་ར་མ་ས་ད་ད་པ་གང་ལ་ན་འགྲོ་རེད། ནིའུ་སི་ཤེས་ན་མ་ཤེས། ཨོ་ད་ལོ་གསར་ཚེས་པ་2་ལ། གྲོ་མ་མར་ཁུ་ཅིག་ས་བོར་བ་དེ་ནི་གྲོ་མ་ཅིག་བཙོས་ཤག་འདི་ཨོ་མོ་མོ་མོ་ད་བོད་ནས་ལེན་རྒྱུ་རང་གི་གྲོ་མ་རེད། མ་སྐད་གྲགས་ཚ་བོ་དེ་རེད་ད་བཙོས་ནས་བཞག་ཡོད་ད་ད། ད་དེ་ནས་གྲོ་མ་འབྲས་སིལ་ཟ་གི་རེད་གྲོ་མ་མར་ཁུ་ཟ་གི་རེད་བ་དེ་ནས་ཆེན་དུ་ཅིག་གཏོང་གིན་ད། ཨོ་ད་དེ་གྲོ་མ་མར་ཁུ། གྲོ་མ་མར་ཁུ། ཐུ་མ་ཁོ། གྲོ་མ་མར་ཁུ་ཟ་ཡ་གྲ་སྒྲིག་བྱེད་དེ་ཤག་ད་ཚང་མ་གྲོ་མ་མར་ཁུ་སྒུག་དེ་ཤི་དེ་ད། བུ་རང་ལོས་ཡ་རེད་ད་དེ། གྲོ་མ་ཟ་གོ་རེད། གྲོ་མ་ནང་རྩམ་པ་དེ་སུ་ལོ་པ་དེ་དེ་ལ་ཆགས་སོང་། ད་བསོད་ནམས་ཞིག་གི་གྲོ་མ་ག་འདྲ་འདུག་ཡང་པར་བྱ་ཞིང་ཡང་པར། མི་འདུག་མ་ཁོས། ད་ད་བོད་ཀ་གྲོ་མ་མར་ཁུ་ཆགས་ཤག་ད་ཡིན། གྲོ་མ་ག་འདྲ་འདུག་ད། ཧང་སང་ཞིམ་པོ་རེད། ཨོ། ད་དངོས་གནས་ང་བོད་ནས་ཁོ་ར་ཚུར་ལེན་དེ་གྲོ་མ་བཟོ་ག་ང་ཡང་ངས་ཀྱང་གྲོ་མ་མར་ཁུ་བཟོས་དུས། ང་དཔལ་ལྡན་མིན་ང་གྲོ་མ་མར་ཁུ་བཟོ་གི་ཡོད།